རྒྱས་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་རང་ཚོ་མཉམ་དུ་ཤེས་བྱའི་ཟེགས་མའི་ལེ་ཚན་ནང་མཇལ་འཛོམས་བྱུང་བར་དགའ་སྤྲོ་ཆེ། ད་དེ་རིང་ཡིན་ན་ངས་གསན་མཁན་རྣམ་པ་ལྷན་རྒྱས་ལ་གཙོ་བོ་ཞུ་ཡག་དེ་ཁྱིམ་ཚང་སློབ་གསོའི་སྐོར་ནས་ཡིན། ད་ངས་ཁྱིམ་ཚང་སློབ་གསོའི་སྐོར་ནས་ཞུ་ཡག་དེ་ལ་ཁ་བྱང་ཅིག་ཡོད། ཁ་བྱང་དེ་ག་རེ་ཡིན་ཞུས་པ་ཡིན་ན། ཁྱིམ་ཚང་སློབ་གསོའི་དགོས་དོན་ཟེར་བྱས་བྱས་དེ་འདྲས་ཅིག་བཞག་ཡོད། ད་ཁྱིམ་ཚང་སློབ་གསོའི་དགོས་དོན་ཟེར་དེ་གཙོ་བོ་ག་རེ་རེད་ཞུས་པ་ཡིན་ན། ཁྱིམ་ཚང་སློབ་གསོ་ཟེར་དེ་ང་རང་ཚོ་མཁྱེན་པ་དང་། ཁྱིམ་ཚང་སློབ་གསོ་ཟེར་དེ་ང་རང་ཚོ་གལ་ཆེན་པོ་བརྩིས་པ། ཁྱིམ་ཚང་སློབ་གསོ་ལ་ང་རང་ཚོ་ཤེས་རྟོགས་ཡག་པོ་ཞིག་གནང་ན། ནི་ཁྱིམ་ཚང་སློབ་གསོས་ང་ཚོ་ལ་མ་འོངས་པ་ན་ཁེ་བཟང་ག་རེ་ག་རེ་སྤྲད་ཀྱི་ཡོད་མེད། གྲུབ་འབྲས་ག་རེ་ག་རེ་སྤྲད་ཀྱི་ཡོད་མེད། དེ་འདྲའི་གི་སྐོར་ནས་ཨ་ནི་ཞུ་ཡ་ཡིན་པ་ཡིན་ཙང་། ངས་མིང་དེ་ལ་ཁྱིམ་ཚང་སློབ་གསོ་དགོས་དོན་ཞེས་ཞུས་ཡོད། ད་ང་དེ་རིང་འདི་གཙོ་བོ་ཞུ་ཡ་དེ་རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་རེད། དེ་བས་ཀྱང་ཕ་མ་རྣམ་པ་ལྷན་རྒྱས་ལ་རེད་པ། སྤྱིར་ནས་ང་རང་ཚོའི་བུ་ཕྲུག་དང་གཤིབ་མཁན་གྱི་ཁྱིམ་བདག་ངོས་ནས་མཚོན་པ་ཡིན་ན། སྤོ་ལགས་རྨོ་ལགས་ཡོད་རེད། ད་ག་ནང་བཞིན་ཕ་མ་གཉིས་ཡོད་རེད། དེ་བས་ཀྱང་ཡང་ཅིག་ང་རང་ཚོའི་གསོ་སྐྱོང་ཆེད་དུ་ཆེད་མངགས་མི་ལ་སྒྲིག་བཞག་རྒྱུ་དེ་འདྲས་ཡོང་བ་རེད། བྱས་ཙང་འདི་ཡིན་དུས་མདོར་བསྡུས་ན་ང་རང་ཚོ་འདི་གས་ཚང་མས་མ་མཁྱེན་པ་ཐབས་མེད་མགྱོགས་ཀྱི་སློབ་གསོ་གཅིག་ཡོད་པ་དེ་ག་རེ་རེད་ཞུས་པ་ཡིན་ན། ཁྱིམ་ཚང་སློབ་གསོ་ཟེར་ཡ་དེ་རེད། དེ་ཡིན་དུས་ངས་དེ་རིང་འདི་གཙོ་བོ་དེ་ཁྱིམ་ཚང་སློབ་གསོ་ཟེར་ཡ་དེ་ཡག་པོ་བྱུང་ན་ག་རེ་ཡོང་གི་ཡོད་མེད་དང་། གལ་སྲིད་ཁྱིམ་ཚང་སློབ་གསོའི་ཐོག་ལ་ང་རང་ཚོས་ཉམས་ཉེས་བྱུང་ན་མཇུག་འབྲས་ག་རེ་ག་རེ་སྨིན་གྱི་ཡོད་མེད་དེ་གི་ཐད་ནས་མར་ཞུ་ཡ་ཡིན། མི་ཞིག་སྐྱེས་པ་ནས་བཟུང་བྱས་སློབ་གསོ་དེ་གས་ངེས་པར་དུ་མྱོང་དགོས་ཀྱི་ཡོད་རེད། གཅིག་དེ་ཁྱིམ་ཚང་སློབ་གསོ། གཉིས་པ་དེ་སློབ་གྲྭའི་སློབ་གསོ། གསུམ་པ་དེ་སྤྱི་ཚོགས་ཀྱི་སློབ་གསོ་བྱས་བྱས་རིགས་ཆེན་པོ་གསུམ་རེད། ད་ང་རང་ཚོ་སློབ་གྲྭའི་ནང་ལ་མཚོན་པ་ཡིན་ན་ཅིག་ཤེས་ཡོན་སྦྱང་ཡག་ད་ག་ནང་བཞིན་ཅིག་ཉམས་མྱོང་བསགས་ཡག་ད་ག་ནང་བཞིན་ད་ཀུན་སྤྱོད་ནས་བྱས་བྱས་ལུས་རྩལ་ནས་བྱས་གང་ཅིའི་ཐད་ལ་ཡང་སློབ་གསོའི་གི་རིགས་གཅིག་ཡོད་རེད། ད་ཡིན་ནའི་དེ་རིང་དེ་ང་རང་ཚོ་ཞུ་དགོས་གཙོ་བོ་ག་རེ་ཞུ་བ་ཡིན་ན། ཁྱིམ་ཚང་གི་ནང་ལ་སློབ་གསོ་ཞིག་དགོས་ཀྱི་ཡོད་རེད་ཡོད་མ་རེད། ཡང་སྙིང་ཁྱིམ་ཚང་ནང་གི་སློབ་གསོ་དེ་གལ་ཆེན་པོ་ག་འདྲས་རེད་མ་རེད། དེའི་སྐོར་ནས་ཞུ་ཡ་རེད། བྱས་ཙང་དེ་ཡིན་དུས་སྤྱིར་ནས་ང་རང་ཚོ་སློབ་གསོ་གླེང་མཁན་གྱི་མཁས་དབང་མང་པོ་ཅིག་སློབ་གསོ་ལ་དགའ་ཞེན་དང་སློབ་གསོའི་ཐོག་ལ་ཞིབ་འཇུག་གནང་མཁན་གྱི་ཆེད་ལས་པ་མང་པོ་ཅིག་གིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་བཀའ་མོལ་གཅིག་གསུང་གི་ཡོད་རེད། དེ་ག་རེ་རེད་ཞུ་བ་ཡིན་ན། ཁྱིམ་ཚང་སློབ་གསོ་ཟེར་ཡ་དེ་སློབ་གསོ་ཀུན་གྱི་ནང་ནས་རྩ་བ་ལྟ་བུ་ཅིག་རེད། སློབ་གསོ་ཀུན་གྱི་ནང་ནས་རྒྱལ་པོ་ལྟ་བུ་ཅིག་རེད། སློབ་གསོ་འདི་ཡག་པོ་བྱུང་བ་ཡིན་ན་མ་འོངས་པ་ན་བུ་ཕྲུག་དེ་ཡག་པོ་ཡོང་གི་ཡོད་པ་དེ་100%ཐམ་པ་ཐག་གཅོད་ཐུབ་ཡ་ཅིག་སློབ་གསོ་འདིའི་གི་ཐོག་ནས་ང་རང་ཚོས་ཏག་ཏག་མ་བྱུང་བ། མཁྱེན་རྒྱ་ཉུང་དྲགས་པ། འབད་བརྩོན་བྱེད་ཡ་ཉུང་དྲགས་པ། དེ་བས་ཀྱང་དེ་དོ་སྣང་མ་གནང་མཁན་ཅིག་ཡིན་པ་ཡིན་ན། མ་འོངས་པ་ན་100%ཐམ་པ་ཕ་མ་དེའི་བུ་ཕྲུག་དེ་ལས་ཡང་ཅིག་གང་ཅིའི་གི་ཐད་ལ་གཞན་ལས་དམན་པའི་གི་ནུས་པ་དེ་འདྲ་ཡོང་ཡ་དེ་འདྲའི་གི་འཇོག་སྡོམ་ཅིག་བཀོད་གནང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ངས་དེ་རིང་དེ་གཙོ་བོ་ཞུ་ཡ་ག་རེ་ཡིན་ཞུ་བ་ཡིན་ན། ང་རང་ཚོའི་ཁྱིམ་ཚང་སློབ་གསོ་ཟེར་ཡ་དེ་ཡང་སྙིང་ཡག་པོ་ཡིན་མ་ཡིན་ཟེར་ཡ་གི་མདའ་དེ་ང་རང་ཚོའི་རྣ་བ་ལ་མ་བཅར་བའི་སྔོན་ལ། ཁྱིམ་ཚང་སློབ་གསོ་ཤེས་ན་ག་རེ་ཡོང་གི་རེད། མ་ཤེས་ན་ག་རེ་ཡོང་གི་མ་རེད་ཟེར་དེའི་ཐོག་ནས་ཡང་ཅུང་ཟད་ཞུས་པ་ཡིན་ན་གསལ་པོ་ཞེ་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ངས་ཨང་དང་པོ་དེ་རླབས་ཆེན་གྱི་མི་སྣ་ཁ་ཤས་མས་དཔེ་ལ་དྲངས་བྱས། ང་རང་ཚོ་ཁྱིམ་ཚང་སློབ་གསོ་ལ་ངོས་འཛིན་ག་འདྲ་ཞིག་གནང་དགོས་ཀྱི་འདུག་དོ་སྣང་གནང་དགོས་ཀྱི་འདུག་གས། དེའི་སྐོར་ནས་མར་མཁྱེན་རྟོགས་ཤིག་ཐུབ་ན་བསམ་ཅུང་ཟད་ཅིག་མར་ཞུ་གི་ཡིན། ད་དེ་མཚོན་པ་ཡིན་ངས་ཨང་དང་པོ་དེ་གཡུ་ཐོག་ཡོན་ཏན་མགོན་པོ། ཁོང་ལ་མཚོན་པ་ཡིན་ན་ང་རང་ཚོའི་བོད་ཀྱི་གསོ་བ་རིག་པའི་ཡང་མིན་ན་བོད་སྨན་གྱི་ད་གསར་གཏོད་གནང་མཁན་ཟེར་ན་མི་འདུག་དེའི་ཐོག་ལ་བྱས་པ་ཅན་གྱི་མི་སྣ་གྲགས་ཅན་ཞིག་རེད་པ། ད་ཁོང་གིས་ང་རང་ཚོ་བོད་ཀྱི་གསོ་བ་རིག་པ་དེ་གསར་གཏོད་གནང་པ་ལ་བརྟེན་བྱས་ད་ང་རང་ཚོ་ལ་ནུས་པ་ག་འདྲ་ཅིག་སྨིན་ཡོད་རེད། འབྲས་བུ་ག་འདྲ་ཅིག་ཐོབ་ཡོད་རེད་ཞུ་བ་ཡིན་ན། སྐྱེ་འགྲོ་མང་པོ་ཅིག་ལ་ནད་མ་སྐྱེས་པ་བྱེད་ཡག་ན་ཚ་བྱུང་བ་ཡིན་ན་ན་ཚ་སེལ་ཡག་ཐད་ལ་རླབས་ཆེ་བའི་བྱས་རྗེས་བཞག་ཡོད་རེད། འདི་ག་རེ་རེད་ཞུ་བ་ཡིན་ན་གྲུབ་འབྲས་བཟང་པོ་ཅིག་རེད་པ། བྱས་ཙང་ང་རང་ཚོ་རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ཡིན་ནའི་རེད། ཕ་མ་གཅིག་ཡིན་པ་ཡིན་ནའི་རེད། ཐུགས་བསམ་ག་རེ་བཞེས་དགོས་ཀྱི་རེད་ཞུ་བ་ཡིན་ན། རང་ཉིད་ལ་འགན་འཁྲི་དེ་ཡོད་པ། ད་ག་ནང་བཞིན་རང་ཉིད་ཕ་མ་ཞིག་ཡིན་པའི་ངོས་ནས་ངས་བུ་ཕྲུག་དེ་མ་འོངས་པ་ན་སྤྱི་ཚོགས་ལ་ཕན་མ་ཐོགས་ནས་ལས་གནོད་མ་སྐྱེལ་མཁན་གྱི་མི་ཞིག་ལ་ངེས་པར་དུ་གསོ་སྐྱོང་བྱ་སྙམ་པའི་འདུ་ཤེས་དེ་ངེས་པར་དུ་དགོས་ཀྱི་ཡོད་རེད། འོ་ན་དེའི་གཞུག་གུ་ད་ག་ད་འོ་ན་འདི་བྱེད་པ་ལ་རང་ལ་ག་རེ་ཡོད། ཐབས་ཤེས་ག་རེ་ཡོད། ལག་ཆ་འདྲ་པོ་ག་རེ་ཡོད་ཟེར་དྲི་བ་བསྐུལ་ན། ངས་ཁྱིམ་ཚང་སློབ་གསོ་ཤེས་ཀྱི་ཡོད། ངས་ཁྱིམ་ཚང་སློབ་གསོའི་ཐོག་ནས་གསོ་སྐྱོང་བྱེད་ཀྱི་ཡིན་ཟེར་ལན་འདི་རག་གི་རེད། འདིའི་མིང་ལ་ག་རེ་ཟེར་གྱི་རེད་ལབ་སོང་ན། གཞི་ནས་ང་རང་ཚོས་དགོས་པ་ཆེན་པོ་ཡོད་བསྟན་རྒྱུ་སློབ་གསོ་ནང་ནས་ཁྱིམ་ཚང་སློབ་གསོ་ཟེར་ཡ་དེ་ཟེར་གྱི་ཡོད་རེད། སྤྱིར་ནས་ང་རང་ཚོ་ཁྱིམ་ཚང་སློབ་གསོ་ཟེར་ཡ་དེ་རྒྱབ་གཉེར་སུ་རེད། སློབ་གསོ་འདི་སྤྲོད་མཁན་རྒན་ལགས་རེད་པས། ཡང་མིན་ན་སྤྱི་ཚོགས་ཀྱི་རླབས་ཆེན་གྱི་མི་རེད་པས་ལབ་ན་སུ་གང་མ་རེད། ཁྱིམ་ཚང་འདིའི་ནང་ལ་ཡོད་པའི་སྤོ་ལགས་རྨོ་ལགས། པཱ་ལགས་ཨ་མ་ལགས། ཨ་ནི་ཅིག་གཉེན་ལྷན་དང་ཉེ་འཁོར། མདོར་བསྡུས་ན་བུ་ཕྲུག་ཁོ་རང་དང་གཤིབ་ཡུན་རིང་བ་དང་བུ་ཕྲུག་ཁོ་རང་བྱམས་བྱམས་ཀྱིས་སྐྱོང་མཁན། ཁོ་རང་ཆེད་དུ་ཐུགས་ཁྲལ་གནང་མཁན་གྱི་ཁྱིམ་ཚང་འདིའི་གི་ནང་མི་འདི་གས་རེད། འདི་གས་ཀྱིས་ངེས་པར་དུ་སློབ་གསོ་འདི་ལ་དོ་སྣང་གནང་དགོས་ཀྱི་ཡོད་རེད་ལ། སློབ་གསོ་འདི་ལ་འགན་ཆེན་པོ་ཅིག་ལ་བརྩིས་བྱས་སྤྲད་ཤེས་པ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་གོང་ལ་ཞུ་ཡ་གི་གཡུ་ཐོག་ཡོན་ཏན་མགོན་པོ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། འོ་ན་ཁོང་རླབས་ཆེན་དེ་འདྲས་ག་འདྲས་ཆགས་པ་རེད། ཁོང་དགུང་ལོ་14་ལ་རྒྱལ་པོའི་བླ་སྨན་བྱེད་ཐུབ་པ་རེད། མདོར་བསྡུས་ནས་ཞུས་པ་ཡིན་ན་དགུང་ལོ་14་ལ་ཡོན་ཚད་འདི་ག་ཙམ་ཅིག་ལ་སླེབས་མགྱོགས་ཅིག་དང་འབུམ་རམས་པའི་གི་སློབ་གནས་འདྲ་པོ་ཅིག་ལ་སླེབས་མགྱོགས་ཀྱི་མི་ཅིག་ང་རང་ཚོ་གསོ་སྐྱོང་བྱས་ན། དེང་གི་ཆ་ལ་མཚོན་པ་ཡིན་ན་ང་རང་ཚོ་གཅིག་བྱས་ན་འདི་གཏམ་རྒྱུད་རེད། དངོས་ཡོད་ཀྱི་གནས་ཚུལ་མ་རེད། གཅིག་བྱས་ན་རྨི་ལམ་འདྲ་བོ་རེད་གསུང་མདོག་ཁ་པོ་རེད་བ། དོན་ངོ་ཐོག་ལ་འདི་བདེན་དོན་རེད། རྨི་ལམ་མ་རེད། ད་ག་ནང་བཞིན་ང་རང་ཚོ་ཕྱི་རྒྱལ་ལ་མཚོན་པ་ཡིན་ན་ཁཱར་ཝི་ཐར་སློབ་གསོ་ཟེར་དེའི་ནང་ལ་ཡོད་རེད། ཁཱར་ཝི་ཐར་ཁོ་རང་ཆུང་ངུའི་དུས་ནས་སྐད་ཡིག་མང་པོ་ཤེས་ཐུབ་པ། ད་ག་ནང་བཞིན་ལོ་16་ལྟ་བུ་ཅིག་ལ་མཚོན་པ་ཡིན་ན་འབུམ་རམས་པའི་བསླབ་གནས་ལེན་ཐུབ་ཡ་དེ་འདྲས་བྱུང་བ་རེད། འོ་ན་ང་རང་ཚོས་ལོ་16་ལ་འབུམ་རམས་བཏང་ཐུབ་ཀྱི་རེད། ལོ་བརྒྱད་དགུ་ནས་སྐད་ཡིག་དྲུག་བདུན་ཤེས་ཐུབ་ཀྱི་རེད། བྱང་ཆུབ་ཀྱི་རེད་ལབ་ན་ད་ང་རང་ཚོ་ལ་ཐུགས་བསམ་ག་འདྲ་ཞིག་འཁོར་གྱི་རེད། ཡིན་ནའི་ལས་འདི་གའི་ཚང་མ་ལོ་ཁྱིམ་ཚང་སློབ་གསོ་ཟེར་ཡ་དེ་ཡག་པོ་བྱུང་བ་ཡིན་ན། ཕ་མ་གཉིས་ལ་ཐབས་ཤེས་བཟང་པོ་ཅིག་ཡོད་པ་ཡིན་ན། ཕ་མ་གཉིས་ཀྱིས་སློབ་གསོའི་གི་ཐད་ལ་དོ་སྣང་རྒྱ་ཆེན་པོ་ཞིག་གནང་ཐུབ་པ་ཡིན་ན་100%་རང་ཉིད་ཀྱི་བུ་ཕྲུག་དེ་ཡོང་གི་མ་རེད་བསམ་བསམ་གྱི་གྲུབ་འབྲས་ཅིག་ལ་སླེབས་ཐུབ་ཡ་དེ་100%་བཟོ་ཐུབ་དགོས་པ་རེད། ཁྱིམ་གྱི་ཕ་མ་གཉིས་ནས་རང་གི་ཁྱིམ་ཚང་སློབ་གསོར་མཐོང་ཆེན་གནང་སྟེ་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་སློབ་གསོའི་ཐབས་ལམ་ཡག་པོས་བུ་ཕྲུག་གསོ་སྐྱོང་གང་ལེགས་བྱ་ཐུབ་ཚེ་ཆེས་སྤྱིར་བཏང་གི་བུ་ཕྲུག་ཚང་མ་ཡང་བོད་ཀྱི་ལོ་རྒྱུས་ཐོག་གྲགས་ཆེ་བའི་སྐྱེས་ཆེན་དམ་པ་གཡུ་ཐོག་ཡོན་ཏན་མགོན་པོ་ལྟ་བུའི་ཕ་མའི་བློ་ཡིད་ལས་འདས་པའི་མི་འཇོན་ཐང་ཅན་གསོ་སྐྱོང་བྱ་ཐུབ་ངེས་ཡིན། འདི་ནི་ཁྱིམ་ཚང་སློབ་གསོའི་ནུས་པ་ཡིན་ལ་ཁྱིམ་ཚང་སློབ་གསོའི་སྟོབས་ཤུགས་ཀྱང་རེད། ད་ད་ལྟ་ང་རང་ཚོ་ལ་དཔེ་འདི་ལ་བརྟེན་བྱས་ང་རང་ཚོའི་གི་ཐུགས་ནང་ལ་གོ་བ་ག་རེ་ལེན་དགོས་ཀྱི་རེད་ཞུས་པ་ཡིན་ན། ང་རང་ཚོས་ཁྱིམ་ཚང་སློབ་གསོ་ཡག་པོ་ཅིག་མཁྱེན་པ་ཡིན་ན། སོ་སོ་རང་ཉིད་ཀྱི་བུ་ཕྲུག་དེ་མ་འོངས་པ་ན་མཚན་སྙན་གྲགས་དགོས་ཀྱི་ཡོད་པ་ཡིན་ན་100%་མཚན་སྙན་གྲགས་བཟོ་ཐུབ་ཀྱི་རེད། མ་འོངས་པ་ན་རླབས་ཆེན་གྱི་མི་སྣ་ཅིག་ཆགས་ན་དགོངས་ཀྱི་ཡོད་ན་100%་བཟོ་ཐུབ་ཀྱི་རེད། དེ་ཁྱིམ་ཚང་སློབ་གསོའི་ནུས་པ་རེད། ཁྱིམ་ཚང་སློབ་གསོའི་སྟོབས་ཤུགས་རེད་དེ། བྱས་ཙང་དེ་ཡིན་དུས་ང་རང་ཚོ་དེའི་ཐོག་ལ་ཐུགས་སྣང་གཅིག་གནང་དགོས་ཡ་བྱས། ད་དེ་ནས་ང་རང་ཚོའི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ཡང་ཁོ་རང་ལ་རྒྱབ་ལྗོངས་ཁྱིམ་ཚང་སློབ་གསོ་ཧ་ཅང་ཡག་པོ་ཡོད་མགྱོགས་ཅིག་རེད། ཁོང་ལ་མཚོན་པ་ཡིན་ན་ང་རང་ཚོ་ད་ལྟ་རྒྱུན་དུ་ནས་མཁྱེན་ཐུབ་ཡག་གི་ལེགས་བཤད་ཅིག་ཡོད་རེད། ས་སྐྱ་ལེགས་བཤད་རེད་པ། ལེགས་བཤད་འདི་ལྟ་བུ་ཅིག་ལ་མཚོན་པ་ཡིན་ན་དངོས་གནས་ཅིག་ལེའུ་10་ཡོད་རེད། འདིའི་ནང་ལ་མི་གཅིག་གི་མི་ཚེ་སྐྱེལ་བའི་བརྒྱུད་རིམ་ནང་ལ་ག་ནས་སྐྱོན་ཤོར་གྱི་ཡོད་པ་ཡིན་ནའི་དེའི་བཟོ་བཅོས་རྒྱབ་མཁན་གྱི་མན་ངག་ཅིག་བསྟན་བཅོས་འདིའི་ནང་ལ་ཡོད་རེད། དེ་ལྟ་བུའི་ལེགས་བཤད་དེ་རྩོམ་པ་པོ་སུ་རེད་ལབ་སོང་ན་དང་པོ་ང་ཚོ་དང་འདྲ་བའི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་བརྩམས་གནང་རྒྱུ་རེད། འོ་ན་ང་ཚོས་ཁོང་རྣམ་པ་ལ་སློབ་སྦྱོང་བྱས་པ་དང་ཁོང་རྣམ་པ་སྐྱེས་ཆེན་དམ་པ་རེད་བསམ་བྱས་སེམས་ཀྱི་ནང་ལ་མཐོ་པོ་ཞེ་པོ་ཅིག་བསམ་བསྡད་པ་མ་གཏོགས་ང་རང་ཚོ་དང་ང་ཚོའི་བུ་ཕྲུག་འདི་གིས་འདི་ནང་བཞིན་ཆགས་ཐུབ་ཡ་དེ་ལ་ཡང་ང་རང་ཚོ་དགོངས་པ་ཞེ་དྲག་བཞེས་ཀྱི་ཡོད་མ་རེད། ཡིན་ནའི་ང་རང་ཚོ་ཁྱིམ་ཚང་སློབ་གསོ་ལ་ཡང་དག་པའི་གི་སྐྱེད་སྲིང་བྱེད་ཐུབ་པ་དང་ཁྱིམ་ཚང་སློབ་གསོ་ལ་ཡང་དག་པའི་གི་ལམ་ཁ་ཅིག་ང་ཚོས་གཏོད་ཐུབ་པ་ཡིན་ན་ཡང་ང་ཚོའི་བུ་ཕྲུག་འདི་གས་ཀྱང་མ་འོངས་པ་ན་དེ་ལྟ་བུ་ཅིག་100%་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ངས་དེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ལྟ་བུ་ཅིག་ལ་མཚོན་བྱས་ཞུ་དགོས་ཡ་ག་རེ་ཞུས་པ་ཡིན་ན། ཁོང་ལ་མཚོན་པ་ཡིན་ན་ཆུང་ཆུང་ཁོ་དུས་ནས་ཕ་མ་གཉིས་ཀྱིས་ཁོ་རང་ལ་ཡི་གེ་བསླབ་ཡ་ནས་མཚོན་པ། དམིགས་བསལ་ཁོ་རང་གི་ཨ་ཁུ་ལགས་དེ་ཁོ་རང་ལ་ཤེས་བྱ་རིག་གནས་སློབ་སྟོན་བྱེད་ཡག་གི་ཐད་ལ་ནུས་པ་ཆེན་པོ་ཞེ་པོ་ཞིག་བཏོན་གནང་བའི་བཀའ་དྲིན་ལ་བརྟེན་བྱས་ཁོ་རང་གཞུང་ལུགས་ཀུན་ལ་ད་མཁྱེན་རྒྱ་ཡངས་པོ། མདོར་བསྡུས་ནས་ཞུས་པ་ཡིན་ན་གཞུང་ལུགས་རབ་འབྱམས་སྨྲ་བ་ཟེར་ཡག་དེ་འདྲས་ཀྱི་མི་ཅིག་ཆགས་ཐུབ་རེད། འོ་ན་འདི་ཆེན་པོ་ཞེ་པོ་ཅིག་དང་འབྲེལ་བ་འདུག་གས། ཁོང་དང་པོ་ནས་མི་སྒང་ག་ལ་མེད་མགྱོགས་ཀྱི་ཀླད་པ་ཅིག་ཁོང་ལ་ཡོད་པ་དང་མི་སྒང་ག་ལ་མེད་མགྱོགས་ཀྱི་གོ་སྐབས་ཅིག་ཁོང་ལ་ཡོད་མགྱོགས་རེད་པས་ལབ་ན་རྩ་བ་ཉིད་ནས་མ་རེད། དེ་ཡང་གཙོ་བོ་ག་རེ་ལབ་སོང་ན་ཁོ་རང་གི་ཕ་མའི་གི་སྐུ་དྲིན་ལ་བརྟེན་བྱས་ཁོ་རང་དེ་འདྲ་ཅིག་ཆགས་ཐུབ་རེད། བྱས་ཙང་འདི་ཡིན་དུས་ང་རང་ཚོ་འདུག་སེ་འཛམ་གླིང་ཁོ་རང་ལ་འདུག་སེ་ཐུགས་བསམ་ཅིག་བཞེས་གནང་དང་རེད་པ། འགའ་ཤས་ལ་མཚོན་པ་ཡིན་ན་སློབ་གྲྭའི་ནང་ནས་བུ་ཕྲུག་འདི་ལ་དཀའ་ངལ་འཕྲད་སྲིད་པ་རེད། ཡིན་ནའི་ཁྱིམ་ལ་ཚུར་སླེབས་དུས་ཙམ་པ་ཕ་མ་གཉིས་ཀྱིས་སློབ་གསོ་ཡང་དག་པ་ཞིག་རྒྱབ་ཐུབ་པ། ཕ་མ་གཉིས་ཀྱིས་རྒྱབ་སྐྱོར་ཡག་པོ་ཞིག་བྱེད་ཐུབ་པ། ཕ་མ་གཉིས་ཀྱིས་སེམས་གསོ་ཡག་པོ་ཞིག་བཏང་ཐུབ་པའི་བཀའ་དྲིན་ལ་བརྟེན་བྱས་བུ་ཕྲུག་འདི་སློབ་སྦྱོང་ལ་དཀའ་ངལ་ཡོད་པ་ཡིན་ནའི་དེ་ནས་རྣམ་པར་རྒྱལ་ཐུབ་ཡ། བུ་ཕྲུག་འདི་ལ་དཀའ་ངལ་དང་སྡུག་བསྔལ་ཕམ་ཁ་ག་འདྲ་ཞིག་འཕྲད་པ་ཡིན་ནའི་དེའི་དོན་ལ་སྙིང་སྟོབས་ཆེན་པོས་མདུན་སྐྱོད་བྱེད་ཐུབ་ཡ། དེ་འདྲས་ཚང་མ་ལོ་ཕ་མ་གཉིས་ཀྱིས་གནང་ཐུབ་དགོས་པ་རེད། འདི་གའི་མིང་ལ་ག་རེ་ཟེར་གྱི་རེད་ལབ་སོང་ན་ཁྱིམ་ཚང་གི་སློབ་གསོ་ཟེར་དགོས་པ་རེད། ང་རང་ཚོ་འཇིག་རྟེན་ཁམས་ཀྱི་ཅ་དངོས་ག་འདྲས་ཅིག་ཡིན་ནའི་རེད། སྐྱེ་ལྡན་གྱི་སྲོག་ཆགས་ག་འདྲས་ཅིག་ཡིན་ནའི་རེད། མདོར་བསྡུས་ནས་ཞུས་པ་ཡིན་ན་གཅིག་པ་གཅིག་རྐྱང་རེད། གཅིག་ནས་ཕོག་ཐུག་བྱུང་། གཅིག་ནས་དཀའ་ངལ་འཕྲད། གཅིག་ནས་ཡང་ཡོན་ཏན་འཕྲད། ལེགས་ཆ་འཕྲད། གཅིག་ནས་སྐྱབས་བྱེད་དགོས་པ་རེད། བྱས་ཙང་འདི་ཡིན་དུས་ང་རང་ཚོས་ངེས་པར་དུ་ཁྱེད་རང་ཕ་མ་ཞིག་ཡིན་ཕྱིན་ཆད། ཁྱེད་རང་གི་ཁྱིམ་ཚང་སློབ་གསོ་ཟེར་ཡ་དེ་ལ་དོ་སྣང་མ་གནང་བ་ཡིན་ན། བུ་ཕྲུག་ལ་དོན་དངོས་ཐོག་ལ་བརྩེ་བ་སྤྲད་ཐུབ་ཀྱི་མ་རེད། ཕ་མ་ཞིག་ཡིན་པ་ནས་བཟུང་བྱས་ཁྱིམ་ཚང་སློབ་གསོ་ལ་ང་རང་ཚོ་གཙིགས་ཆེན་པོ་དང་རྩ་ཆེན་པོ་མ་བརྩིས་པ་ཡིན་ན། བུ་ཕྲུག་གི་མདུན་ལམ་ལ་ང་རང་ཚོ་སྣང་མེད་བཏང་ཡ་དེ་ད། ཐུགས་ནས་སྣང་མེད་བཏང་གི་མེད་དགོངས་པ་ཡིན་ནའི་ལས། ཞལ་ནས་སྣང་ཆེན་བརྩི་གི་ཡོད་གསུངས་པ་ཡིན་ནའི་ལས། དོན་དངོས་ཐོག་ལ་སྣང་མེད་བཏང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ང་རང་ཚོས་དུས་ནམ་ཡང་ཁྱིམ་ཚང་སློབ་གསོ་ཟེར་ཡ་དེ་ལ་གལ་ཆེན་ནང་གི་དོན་ཆེན་བརྩི་དགོས་ཡ་དེ། ད་དེ་རིང་འདི་ཁྱིམ་ཚང་སློབ་གསོའི་དགོས་དོན་ཟེར་ཡ་ཁ་བྱང་དེ་གི་ད་དམིགས་ཡུལ་གཙོ་བོ་དེ་རེད། ད་ངས་གོང་ལ་ཞུས་པ་དེ་ག་ཚང་མ་ལ་ག་རེ་ཞུས་པ་ཡིན་ན་ཁྱིམ་ཚང་སློབ་གསོ་ལེགས་གྲུབ་བྱུང་རྒྱུ་དེ་ག་རེད་པ། ད་འོ་ན་ང་རང་ཚོའི་ཁྱིམ་ཚང་སློབ་གསོ་ཕམ་ཉེས་བྱུང་དུས་ག་འདྲ་རེད་ལབ་དུས། ད་ང་རང་ཚོ་འདུག་སེ་སོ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 ་ལ་དྲི་བ་བསྐུལ་གནང་དང་རེད་པ། ང་རང་ཚོ་བསྡུར་བ་གནང་བྱས་རེད་པ། མི་གཞན་དག་ཅིག་གིས་བུ་ཕྲུག་བསྐྱང་གི་འདུག་ཁོ་རང་གི་བུ་ཕྲུག་དེ་འགའ་ཤས་ སྲིད་འཛིན་ཆགས་ཀྱི་འདུག་འགའ་ཤས་རླབས་ཆེ་བའི་མི་སྣ། ད་མདོར་བསྡུས་ནས་གསར་གཏོད་པ། རྩོམ་པ་པོ་གྲགས་ཅན། ཡང་མིན་ན་ལག་རྩལ་མི་སྣ་མཁས་པ། ཡང་མིན་ན་མིའི་རིགས་ལ་རླབས་ཆེ་བའི་བྱས་པ་ཅན་གྱི། ད་མདོར་བསྡུས་ན་སྤྱི་ཚོགས་ལ་ཞབས་འདེགས་བསྐྲུན་ཐུབ་མཁན་མི་སྣ་འདྲ་ཆགས་ཀྱི་འདུག་ངའི་བུ་ཕྲུག་འདི་ད་ལྟ་ག་འདྲས་ཆགས་འདུག་སོ་སོས་སོ་སོས་ཐུགས་བསམ་བཞེས་ན་རྩིས་སྐོར་གནང་དགོས་དེ་གལ་ཆེན་པོ་རེད། འོ་ན་ཆགས་ཡོད་པ་ཡིན་ན་100%འདི་ཁྱེད་རང་གི་གྲུབ་འབྲས་ཅིག་རེད། ཆགས་མེད་པ་ཡིན་ན་འདི་ག་རེ་བྱས་པ་རེད། ཅི་ཅི་ཅིག་གཞན་དག་ཅིག་གིས་དེ་བར་ཆད་འདྲ་པོ་བཏང་ག་ཡོང་བྱས་ཁྱེད་རང་དེ་འཕྲོག་རེས་འདྲ་པོ་བལྟས་པ་རེད་ལབ་སོང་ན་རྩ་བ་ཉིད་ནས་མ་རེད། མདོར་བསྡུས་ནས་ཞུས་པ་ཡིན་ན་ང་རང་ཚོ་ལ་ཡང་དག་པའི་ཁྱིམ་ཚང་སློབ་གསོ་མེད་པ་ལ་བརྟེན་བྱས་བུ་ཕྲུག་དེ་སྐྱེད་སྲིང་ཡང་དག་པ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ང་རང་འདུག་སེ་སྣང་ཚུལ་དེ་འདྲའི་འོག་ལ་དངོས་གནས་མང་པོ་འགྲོ་མྱོང་ཡོད། གཅིག་མི་གཅིག་ལ་ཆ་བཞག་ན་རིན་ཐང་ཆེ་བའི་ལས་ཀ་ག་རེ་བྱས་པ་ཡིན་ནའི་ཐུབ་ཀྱི་རེད། ཐ་ན་ཕར་བཞག་ང་རང་ཚོ་ལ་གཅིག་སྤུ་གུ་གཅིག་ལ་ཆ་བཞག་པ་ཡིན་ན་དབང་པོ་ལྔ་ཟེར་ཡ་འདྲ་པོ་དང་། ལྷག་པར་དུ་བསམ་གཞིག་ཀླད་པའི་རིན་ཐང་། ལྷག་པར་དུ་ཁོ་རང་གི་མ་འོངས་པ་ན་ལས་ཀ་ཅིག་བྱས་པ་ཡིན་ན་རྒྱ་ཆེན་པོ་དང་གཅིག་གྲུབ་འབྲས་གཟེངས་སུ་ཐོན་པ་དེ་འདྲ་བྱེད་དགོས་ཡ་ཡོད་པ་ཡིན་ནའི་ལས་ཁྱིམ་ཚང་སློབ་གསོ་ཡག་པོ་མ་བྱུང་བ་ལ་བརྟེན་བྱས་ཨ་ནི་ཁོ་རང་དབང་པོ་ལ་སྐྱོན་ཤོར་བ་ལྟ་བུ་དེ་འདྲ་ཆགས་ཡོང་ཡ། ད་ག་ནང་བཞིན་སེམས་ཁམས་ལ་ཅིག་སྦུ་སུབ་དོག་པོ་དང་གང་ཅིའི་གི་ཐད་ལ་སྤྲོ་སྣང་དང་དགའ་སྣང་མེད་པ་དེ་འདྲ་ཆགས་ཡོང་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ཚང་མ་ག་རེ་རེད་ཞུས་པ་ཡིན་ན་ཁྱིམ་ཚང་སློབ་གསོའི་ཕམ་ཉེས་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ང་རང་ཚོས་ཁྱིམ་ཚང་སློབ་གསོ་ཟེར་ཡ་འདི་མདོར་བསྡུས་ནས་ཞུས་པ་ཡིན་ན་བུ་ཕྲུག་འདི་མི་ཡུལ་འདིའི་སྒང་ལ་སྐྱེས་པའི་ཉི་མ་དེ་ནས་བཟུང་བྱས་ཨ་ནི་མཐར་ང་རང་ཚོ་སྤྱི་ཚོགས་ཀྱི་མི་ཞིག་ཆགས་པའི་བར་དུ་ཁ་བྲལ་ཡ་མེད་པའི་སློབ་གསོ་གཅིག་ཡོད་པ་དེ་ག་རེ་ཞུས་པ་ཡིན་ན་ཁྱིམ་ཚང་སློབ་གསོ་ཟེར་ཡ་དེ་རེད་ཤག་དེ་ཡིན་དུས་གཟིགས་མོ་བ་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་སློབ་གསོ་འདི་ལ་ད་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཡ་རེད། ཡང་དག་པའི་ཁྱིམ་ཚང་སློབ་གསོ་ནི་བུ་ཕྲུག་གི་འཇོན་ཐང་གསོ་སྐྱོང་བྱེད་པའི་ཐབས་ལམ་ཡག་ཤོས་དེ་ཡིན་ཞིང་། ཕ་མ་གཉིས་ཀྱི་ཡང་དག་པའི་སློབ་གསོ་ནི་བུ་ཕྲུག་གི་ཞུམ་པ་མེད་པའི་སེམས་ཀྱི་སྟོབས་ཤུགས་ཡིན་ལ། རྫོགས་པ་མེད་པའི་འཇོན་ཐང་གི་འབྱུང་ཁུངས་ཀྱང་ཡིན། ཁྱིམ་ཚང་སློབ་གསོས་ཡང་སྙིང་བུ་ཕྲུག་ལ་སློབ་གསོ་གང་འདྲ་ཞིག་གཏོང་དགོས་པ་ཡིན་ནམ་ཞེ་ན། ད་འོ་ན་ང་རང་ཚོ་སློབ་གསོ་དེ་ག་འདྲ་ཞིག་གཏང་དགོས་ཀྱི་རེད་ཟེར་ལབ་ཡོང་དུས་ངས་དེ་རིང་འདི་ཁྱིམ་ཚང་སློབ་གསོའི་དགོས་དོན་གྱི་ནང་ལ་རུག་རུག་འདྲ་པོ་བྱས་བྱས་ཁ་ཤས་ཅིག་མར་ཞུ་གི་ཡིན། གཅིག་ནས་ང་རང་ཚོ་བུ་ཕྲུག་ལ་ཉམས་མྱོང་དགོས་ཀྱི་ཡོད་རེད། འདི་ཧ་ཅང་གལ་ཆེན་པོ་ཞེ་པོ་ཅིག་རེད། འཚོ་བའི་ཉམས་མྱོང་། གཉིས་པ་དེ་ག་རེ་རེད་ཞུ་བ་ཡིན་ན་ཤེས་ཡོན་སློབ་སྦྱོང་གལ་ཆེན་པོ་ཞེ་པོ་ཅིག་རེད། གསུམ་པ་དེ་ག་རེ་རེད་ཞུ་བ་ཡིན་ན་ཀུན་སྤྱོད། འདི་གས་གསུམ་རེད། བྱས་ཙང་ང་རང་ཚོས་ཁྱིམ་ཚང་སློབ་གསོ་ཟེར་དེ་ཡང་སྙིང་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ངས་ག་ནས་འགོ་བརྩམས་མིན་ཤེས་ཀྱི་མི་འདུག་ཟེར་དགོངས་པ་ཡིན་ན་རྣམ་པ་ལྷན་རྒྱས་ཀྱིས་འཇོག་སྡོམ་གསུམ་ལ་བརྒྱབ་བཞག་ན་འགྲིག་གི་རེད། ང་རང་ཚོས་ལས་ཀ་བྱེད་ཞོར་དུ་ཁྱིམ་ཚང་སློབ་གསོ་བརྒྱབ་ཆོག་གི་རེད། ཞལ་ལག་མཆོད་ཞོར་དུ་ཁྱིམ་ཚང་སློབ་གསོ་བརྒྱབ་ཆོག་གི་རེད། མི་གཞན་དག་དང་བཀའ་མོལ་གསུང་ཞོར་དུ་ཁྱིམ་ཚང་སློབ་གསོ་ལག་ལེན་ལེན་ཆོག་གི་རེད། བྱས་ཙང་འདི་ཡིན་དུས་ང་རང་ཚོ་ཁྱིམ་ཚང་སློབ་གསོའི་ཁྱབ་ཁོངས་འདིའི་ནང་ལ་ག་རེ་ཡོད་རེད་ཞུ་བ་ཡིན་ན་རིགས་ཆེན་པོའི་སློབ་གསོ་གསུམ་ཡོད་རེད། ད་སྤྲད་སའི་གི་མི་དེ་སུ་རེད་ཞུ་བ་ཡིན་ན་ང་རང་ཚོ་བུ་ཕྲུག་དེ་གས་རེད། བུ་ཕྲུག་དེ་གས་ལ་ང་རང་ཚོས་ཉམས་མྱོང་ཡག་པོ་སྤྲད་ཐུབ་པ་རེད་པ། ཤེས་ཡོན་སློབ་སྦྱོང་ཡག་པོ་སྤྲད་ཐུབ་པ། ཀུན་སྤྱོད་ཡག་པོ་ཞིག་གསོ་ཐུབ་པ་ཡིན་ན་ད་གཞི་ནས་ང་རང་ཚོ་ཁྱིམ་ཚང་སློབ་གསོ་ཟེར་དེ་ནུས་པ་གཟེངས་སུ་ཐོན་ཡ་ཅིག་ཡོང་རྒྱུ་ཡིན་པ་དེ་ད་སྨྲ་མི་དགོས་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་ངེས་པར་དུ་དེ་གི་ཐད་ལ་ཐུགས་སྣང་གཅིག་གནང་། ད་དེ་ནས་ངས་ཟུར་དུ་རྣམ་པ་ལྷན་རྒྱས་ཞུ་དགོས་ཡ་དེ་ག་རེ་རེད་ཞུ་བ་ཡིན་ན་ཁྱིམ་ཚང་སློབ་གསོ་ཟེར་ཡ་དེ་ལ་ཡང་ལོ་དུས་རང་བཞིན་ཅན་གྱི་སློབ་གསོ་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཚོའི་སྦྲུམ་མ་གཅིག་ལ་ད་རང་ཉིད་ཀྱི་བུ་ཕྲུག་དེ་འཁོར་བ་ནས་བཟུང་བྱས་མ་བཙས་ཀྱི་བར་དུ་མ་སྐྱེས་ཀྱི་བར་དུ་ཨ་ནི་སོ་སོ་རང་ཉིད་ཀྱི་ཟས་ལ་དོ་སྣང་ག་རེ་གནང་དགོས་ཀྱི་ཡོད་མེད། འཕྲོད་བསྟེན་ལ་དོ་སྣང་ག་རེ་གནང་དགོས་ཀྱི་ཡོད་མེད། ཡང་ཅིག་སོ་སོ་ཕར་འགྲོ་ཚུར་འོང་གི་སྤྱོད་ལམ་དེ་ཚོ་ལ་དོ་སྣང་ག་འདྲ་ཞིག་གནང་དགོས་ཀྱི་ཡོད་མེད་དེ་གས་བྱེད་ཀྱི་རེད། ད་དེ་ནས་ང་རང་ཚོས་ལོ་ཀླད་ཀོར་ནས་བྱས་བྱས་སྐྱེས་པ་ནས་བཟུང་བྱས་ལོ་3གྱི་བར་ལ་ཡང་ང་རང་ཚོས་སློབ་གསོ་ག་འདྲ་ག་འདྲ་ག་འདྲ་རྒྱག་དགོས་ཡོད་མེད་དེ་གས་བྱེད་ཀྱི་རེད་བ། དེ་ནས་ལོ་3ནས་བྱས་བྱས་6བར། 9བར། 12བར་འདུག་བྱས་བྱས་ལོ་ཡི་རིམ་པ་རིམ་པ་རིམ་པ་ལ་བསྟུན་བྱས་ང་རང་ཚོ་ཁྱིམ་ཚང་སློབ་གསོ་གི་ལམ་ལུགས་བསྐྱང་དགོས་ཡ་ཧ་ཅང་གི་མང་པོ་ཡོད་རེད། བྱས་ཙང་དེ་ཡིན་དུས་ང་རང་ཚོས་གལ་སྲིད་རྣམ་པ་ལྷན་རྒྱས་ཀྱིས་ཁྱིམ་ཚང་སློབ་གསོ་ལ་དོ་སྣང་ཡོད་པ་དང་ཁྱིམ་ཚང་སློབ་གསོ་གི་ཐད་ལ་ཁྱེད་རང་ཚོས་ཀྱི་ད་མདོར་བསྡུས་ནས་ཞུས་པ་ཡིན་ན། ཤེས་ན་དགོངས་བྱས་འབད་བརྩོན་གནང་གི་ཡོད་པ་ཡིན་ན། ང་རང་ཚོ་ལ་དཀའ་ངལ་འཕྲད་སྲིད་པ་རེད་དེ་100%རེད། དཀའ་ངལ་དེ་གྲོལ་ཡག་གི་ཐབས་ཤེས་ཚང་མ་ལོ་དེ་ནང་འདོན་ཐུབ་ཀྱི་རེད་ལ། ང་ཚོའི་བུ་ཕྲུག་དེ་གའི་ཚང་མ་ལོ་མྱུར་བ་ནས་མྱུར་བར་ཨ་ནི་ཅིག་སོ་སོ་རང་ཉིད་ཀྱི་འདོད་པའི་བུ་ཕྲུག་ཀུན་སྤྱོད་བཟང་པོ་དགོས་ན་ཀུན་སྤྱོད་བཟང་པོ། ད་ག་ནང་བཞིན་ཅིག་རྒྱུད་ལ་ཤེས་ཡོན་གྱིས་ཕྱུག་པ་དེ་འདྲས་དགོས་ན་དེ་འདྲས་ཡོང་དགོས་པ་རེད། ད་ག་ནང་བཞིན་ལག་པའི་ནང་ལ་མཚོན་པ་ཡིན་ན་འཇོན་ཐང་དགོས་པ་ཡིན་ན་འཇོན་ཐང་ཡོང་ཐུབ་དགོས་པ་རེད། གལ་སྲིད་ང་རང་ཚོས་ཀྱི་ལོ་དུས་རང་བཞིན་ཅན་གྱི་སློབ་གསོ་དང་ལྷག་པར་དུ་ང་རང་ཚོས་ཀྱི་དེའི་ཐད་ལ་གང་ལྟར་བུ་ཕྲུག་དེ་བཙས་པ་ཙམ་གྱིས་མི་གིས་ལབ་དགོས་ཡ་དེ་གས་ནི་ངས་ལབ་དགོས་ཡོད་དགོངས་བྱས་རེད་པ། ད་ག་ནང་བཞིན་མི་གིས་སྐྱེལ་དགོས་ས་དེ་ལ་ངས་ཡང་སྐྱེལ་གྱི་ཡོད་དགོངས་བྱས་དེའི་ཐད་ལ་དམིགས་བསལ་གྱི་དོ་སྣང་མ་གནང་བ་ཡིན་ན་ཨ་ནི་མཇུག་འབྲས་ངན་པ་དེ་100%རང་ཉིད་ཀྱི་བུ་ཕྲུག་སྒང་ལ་འཁྲིད་དགོས་པ་རེད། དེ་ཡིན་དུས་ང་རང་ཚོས་ཁྱིམ་ཚང་སློབ་གསོ་གི་དེའི་སྒང་ལ་དོ་སྣང་རྒྱ་ཆེན་པོ་ཞེ་པོ་ཅིག་གནང་དགོས་ཡ་དེ་དེ་འདྲའི་ཅིག་གི་སྒང་ནས་ཞུ་དགོས་ཀྱི་འདུག་བྱས་ཙང་འདི་ཡིན་དུས་ད་ཁྱིམ་ཚང་སློབ་གསོའི་དགོས་དོན་དེ་ག་རེ་རེད་དོ་ཞུ་བ་ཡིན་ན་སྤྱིར་ནས་སློབ་གསོ་བྱས་བྱས་ སྣ་ཁ་གཉིས་རེད་བ། འདིའི་སྒང་ལ་ཁྱིམ་ཚང་ཟེར་བརྒྱབ་ཡོང་དུས་ཙམ་པ་སློབ་གསོ་ག་ནས་སྤྲད་དགོས་ཟེར་གྱི་ས་ཆ་འདྲ་པོ་བསྟན་པ་རེད། དེ་ཡིན་དུས་ང་རང་ཚོས་སྤྱིར་ནས་བུ་ཕྲུག་ཁོ་རང་ལ་སློབ་པ་དང་གསོ་དགོས་ཡ་མང་པོ་ཡོད་རེད་དེ། ཁྱིམ་ཚང་སློབ་གསོའི་ནང་གི་ཕྱོགས་སྟོན་འདྲ་པོ་དེ་གཙོ་བོ་ག་ནས་གནང་དགོས་འདུག་ཞུས་པ་ཡིན་ན། ང་རང་ཚོས་དེ་ནས་ཁྱིམ་ཚང་དེའི་ནང་ལ་བུ་ཕྲུག་དང་གཤིབ་ཡུན་རིང་བའི་གི་ཕ་མ་ཡིན་ནའི་རེད། དེ་གས་ཀྱི་འགན་འཁུར་བྱེད་དགོས་ཀྱི་ཡོད་པ་ཡིན་ཙང་། འདིའི་གི་ཕྱོགས་ནས་ང་རང་ཚོས་ངེས་པར་དུ་དོ་སྣང་གནང་དགོས་ཡ་གཅིག་རེད་ཤག་བྱས་ཙང་འདི་ཡིན་དུས་ང་རང་ཚོས་ཁྱིམ་ཚང་སློབ་གསོའི་དགོས་དོན་འདི་མཁྱེན་པ་ཡིན་ན། ཨོ་ད་ཁྱིམ་ཚང་སློབ་གསོ་ཟེར་ཡ་དེ་ཡག་པོ་མ་བྱུང་པ་ཡིན་ན་མ་འོངས་པ་ན་དེ་འདྲའི་ཕམ་ཉེས་ཡོང་གི་འདུག་ག་ང་རང་ནམ་རྒྱུན་འདུག་སེ་ངས་སྤྱི་ཚོགས་ལ་ཁྱོན་ཡོངས་ནས་འདུག་སེ་ཚོད་དཔག་བྱེད་ཀྱི་ཡོད། ད་ག་ནང་བཞིན་སྤྱི་ཚོགས་ལ་བསམ་གཞིག་དང་ཞིབ་འཇུག་ཡང་བྱེད་ཀྱི་ཡོད། སྤྱི་ཚོགས་འདིའི་སྒང་ལ་ཐོན་ཚར་མགྱོགས་ཀྱི་དེ་རིང་སློབ་ཆེན་ཐོན་སོང་། ཁ་སང་སློབ་ཆེན་ཐོན་སོང་ཞེས་བྱས་ཡོང་མཁན་གྱི་བུ་ཕྲུག་ཚང་མ་ལོ་ག་རེ་རེད་ལབ་སོང་ན། ཁྱིམ་ཚང་རེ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 ་ནང་ནས་འཚར་ལོངས་བྱུང་བ་ཤ་སྟག་རེད་བ། ད་འོ་ན་ཁྱིམ་ཚང་སློབ་གསོ་ཤེས་མཁན་ཞིག་དང་ཁྱིམ་ཚང་སློབ་གསོ་ལ་དོ་སྣང་གནང་མཁན་ཞིག་གི་ཁྱིམ་ཚང་རེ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 ་ནང་ནས་འཚར་ལོངས་ཡོང་བའི་མི་དེ་ག་རེ་རེད་ཞུས་པ་ཡིན་ན། སློབ་ཆེན་ཐོན་པའི་ཉི་མ་དེ་ནས་བཟུང་བྱས། སྤྱི་ཚོགས་ཀྱི་མི་ཆགས་པའི་ཉི་མ་དེ་ནས་བཟུང་བྱས་ཁོ་རང་གིས་ག་རེ་བསམ་བློ་བཏང་གི་རེད་ལབ་སོང་ན། ངས་ལས་ཀ་ག་རེ་བྱེད་ཐུབ་ཀྱི་འདུག་ངས་སྤྱི་ཚོགས་ཀྱི་གྲུ་ཟུར་ག་ནས་ཞབས་འདེགས་ཞུ་དགོས་ཀྱི་འདུག་སྤྱི་ཚོགས་ལ་སྟོང་ཆ་ཡོད་པ་དེ་ག་རེ་འདུག་ང་དཀའ་ངལ་འཕྲད་ཀྱི་རེད། ད་ག་ནང་བཞིན་ང་ཕངས་པ་ཡང་ཡོང་སྲིད་ཀྱི་རེད། ཡིན་ཏན་ང་པཱ་ལགས་ཀྱིས་དཀའ་ངལ་འཕྲད་དུས་ཙམ་པ་བསམ་བློ་འདི་བཏང་དགོས་ཀྱི་རེད་ཟེར་སློབ་གསོ་གནང་རྒྱུ་ཞིག་ཡོད། ཨ་མ་ལགས་ཀྱིས་རང་ལ་ཕངས་པ་ཡོང་དུས་ཙམ་པ་ཡང་བསམ་བློ་དེ་འདྲ་ཞིག་བཏང་དགོས་ཀྱི་རེད་ཟེར་ཕངས་པ་ལ་གདོང་ལེན་བྱེད་སྟངས་ཀྱི་བཀའ་སློབ་ལམ་སྟོན་ཡོད། ད་དེ་འདྲའི་ཡོང་རྒྱུ་གི་བུ་ཕྲུག་ཅིག་ཡིན་པ་ཡིན་ན་སྤྱི་ཚོགས་འདིའི་སྒང་ལ་ཡོང་དུས་ཙམ་པ་དཀའ་ངལ་ཁྱོན་ནས་ཡོད་མ་རེད། ད་ཡིན་ནའི་ང་རང་ཚོས་ཕ་མ་གཉིས་ཀྱིས་ཁྱིམ་ཚང་སློབ་གསོ་ལ་དོ་སྣང་མེད་པ། ཁྱིམ་ཚང་སློབ་གསོ་ལ་རྨོངས་པ། དེ་བས་ཀྱང་བུ་ཕྲུག་དེ་ལ་ད་སློབ་གསོ་སྤྲད་མཁན་དེ་གས་ཀྱིས་སློབ་གསོ་མ་ཤེས་དུས་ད་ཁོ་རང་ལ་སློབ་གསོ་ག་ནས་ལེན་དགོས་ཡོད་མིན་གྱི་མདོར་བསྡུས་ནས་ཞུས་པ་ཡིན་ན་ཁ་ཕྱོགས་འདྲ་པོ་དེ་རྩ་བ་ཉིད་ནས་ཡོད་མ་རེད། འདི་མེད་དུས་ཙམ་པ་ཨང་ག་རེ་བྱེད་ཀྱི་རེད་ལབ་དུས་ཙམ་པ་ང་ཚོའི་སྤྱི་ཚོགས་སྒང་ལ་ཅིག་ལས་ཀ་བྱེད་སྙིང་འདོད་པ་འགའ་ཞིག་ལ་བྱེད་སྟངས་མ་ཤེས་པ། ད་ག་ནང་བཞིན་ཡང་ཅིག་ལས་ཀ་ཅིག་རག་པ་བྱས་སོང་ན་དེའི་ཁ་ལ་དཀའ་ངལ་གདོང་ལེན་བྱེད་སྟངས་དང་རྒྱུན་སྐྱོང་གི་སྙིང་སྟོབས་མེད་པ། ཐ་ན་ཕར་བཞག་སོ་སོ་རང་ཉིད་ལ་ལས་ཀའི་ཕྱོགས་ལ་ཐབས་ཤེས་དང་བསམ་བློ་བཏང་ཡག་གི་ཅིག་ཤོང་ཚད་འདྲ་པོ་དེ་ཡང་མེད་དུས་ཙམ་པ་མདོར་བསྡུས་ནས་ཞུས་པ་ཡིན་ན་འཕྲུལ་ཆས་ཀྱི་མིའི་བཟོ་འདྲ་དེ་འདྲ་ཆགས་ཡོང་དུས་ཨ་ནི་དཀའ་ངལ་གཞི་ནས་འཕྲད་དགོས་པ་རེད། དེ་ཚོ་ཚང་མ་ག་རེ་རེད་ལབ་སོང་ན་ཁྱིམ་ཚང་སློབ་གསོའི་གི་ཕངས་པ་དང་ཁྱིམ་ཚང་སློབ་གསོའི་གི་ཞན་པའི་གྲུབ་འབྲས་རེད། བྱས་ཙང་འདི་ཡིན་དུས་ང་རང་ཚོ་འདུག་སེ་ཡ་བརྒྱུད་རིམ་གཅིག་ནས་གཅིག་ནས་དེད་གཅིག་ནས་གཅིག་ལ་དེད་བྱས་ང་རང་ཚོ་ཐུགས་བསམ་བཞེས་པ་ཡིན་ན། གཞི་ནས་ང་རང་ཚོས་ཨོ་ད་ངས་ཁྱིམ་ཚང་སློབ་གསོ་ཟེར་ཏེ་མ་ཤེས་ན་ཡོང་གི་མི་འདུག་ང་རང་ཕ་མ་གཅིག་གི་ངོས་ནས་བུ་ཕྲུག་འདི་སྐྱེད་སྲིང་བྱེད་དགོས་པ་རེད། ཡིན་ནའི་སྐྱེད་སྲིང་བྱེད་ཡག་གི་ཐབས་ཤེས་ཡག་ཤོས་དེ་ག་རེ་ལབ་སོང་ན་ཡང་དག་པའི་ཁྱིམ་ཚང་སློབ་གསོ་ཟེར་དེ་རེད་ཤག་དགོངས་པ་ཡིན་ན་གཞི་ནས་ང་རང་ཚོ་ཁྱིམ་ཚང་སློབ་གསོའི་དགོས་དོན་རྟོགས་དགོས་པ་རེད། བྱས་ཙང་ངས་དེ་རིང་འདི་ཁྱིམ་ཚང་སློབ་གསོའི་གི་དགོས་དོན་ཟེར་དེའི་ནང་ལ་ཁྱིམ་ཚང་སློབ་གསོ་ཡག་པོ་བྱུང་ན་བུ་ཕྲུག་ཡག་པོ་ཡོང་གི་ཡོད་པ་དང་ཁྱིམ་ཚང་སློབ་གསོ་དེ་ཡག་པོ་མ་བྱུང་བ་ཡིན་ན་བུ་ཕྲུག་ལ་ཡག་པོ་བྱུང་ཡང་རེ་བ་རྒྱག་ཡ་མེད་པའི་གི་ད་ག་རེ་ཞུ་དགོས་རེད། རྒྱུ་འབྲས་ཀྱི་གནས་སྟངས་སོགས་དེ་འདྲས་ཅིག་ལ་ཞུས་པ་ཡིན། བྱས་ཙང་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཁྱིམ་ཚང་སློབ་གསོ་ཟེར་ཡ་དེ་སྤྱིར་ནས་སྟབས་བདེ་པོ་རེད། ཡིན་ནའི་ང་རང་ཚོས་ཀྱི་མ་ཤེས་པ་ཡིན་ན་ཡང་རྙོག་ཟིང་ཚ་པོ་རེད། ཁྱིམ་ཚང་སློབ་གསོ་ཤེས་པ་ལ་ངེས་པར་ཁྱེད་རང་ཚོ་ཤེས་ཡོན་ཅན་དང་ཡང་གང་ཅིའི་གི་ཐད་ལ་མཁྱེན་རྒྱ་ཡངས་པ་དེ་འདྲས་དགོས་ཀྱི་ཡོད་མ་རེད། གཙོ་བོ་ཁྱིམ་ཚང་འདིའི་ནང་ནས་བུ་ཕྲུག་འདི་ལ་སྤྲད་དགོས་ཡ་ག་རེ་རེད། དེའི་གི་ཐོག་ནས་ང་རང་ཚོ་ཐུགས་བསམ་བཞེས་པ་ཡིན་ན་ཁྱིམ་ཚང་སློབ་གསོ་དེ་100%ལེགས་འགྲུབ་ཡོང་གི་རེད། དེ་ཡིན་དུས་ངས་དེ་རིང་ཁྱིམ་ཚང་སློབ་གསོ་ཟེར་ཡ་དེ་ལ་ང་རང་ཚོས་དོ་སྣང་གནང་དགོས་ཡ་ཕྱོགས་ནས་དེ་འདྲ་ཞིག་ཞུས་པ་ཡིན། ལྷན་རྒྱས་ཀྱིས་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། གཟིགས་མོ་ལྷན་རྒྱས། ཐེངས་འདིའི་བོད་ཀྱི་ཁྱིམ་ཚང་སློབ་གསོའི་སྐོར་གྱི་མུ་འབྲེལ་འཆད་ཁྲིད་ལས་ཁྱིམ་ཚང་སློབ་གསོའི་གོ་དོན་གྱི་སྐོར་ཞུས་ཟིན་པ་ཡིན། ཐེངས་རྗེས་མའི་ལེ་ཚན་ནང་ཁྱིམ་ཚང་སློབ་གསོའི་འགན་འཁྲིའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་ལྷན་རྒྱས་ནས་དུས་ལྟར་དགྱེས་གཟིགས་ཡོད་པ་ཞུ།